ཁོ་བདེན་འཛིན་ཡོད་ན་གལ་ཡོད་མ་ཁོ་ཡོད་པ་སྤངས་ནས་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ཐུབ་ཀྱི་རེད། ད་ཡིན་ན་ཡང་ལས་འབྲས་ཡོད་མ་རེད་བསམ་པའི་ལྟ་བ་ཅིག་རྒྱུད་ལ་སྐྱེས་སོང་བ་ཡིན་ན་ཐར་པ་དང་ཕར་བཞག་སྟེ་ཐམས་ཅད་མཁྱེན་པ་དང་ཕར་བཞག་སྟེ་མཐོ་རིས་ཙམ་ཡང་དེ་ནས་འགྲུབ་ཐུབ་ཀྱི་མ་རེད་གསུང་གི་རེད། དེ་ཡིན་དུས་ཙང་ནས་མཐོང་བ་དང་མ་མཐོང་བའི་ཉེས་པ་བརྒྱ་ཕྲག་དུ་མའི་རྒྱུ་ཡིན་པའི་ཕྱིར། དེ་ཡིན་ཙང་དང་པོ་དེ་ནི་བསོད་ནམས་མ་ཡིན་པ་དང་ལྡོག་པ་ཡིན་ཟེར་ནས་འོ་ད་དེ་འདྲས་གསུངས་འདུག་དེ་ནང་བཞིན་ས་ར་ཧ་གི་ཚིག་གཅིག་ནང་དུ་ད་ལྟ་ཐར་རྒྱན་ནང་ལུང་དེ་ཚོ་དྲངས་ཡོད་རེད་བ། ཡོད་པར་འཛིན་པ་ཕྱུགས་དང་འདྲ་བ་སྟེ། མེད་པར་འཛིན་པ་དེ་བས་ཀྱང་ནི་བླུན་ཟེར་དུས། དེ་ནས་ཅིག་ཡོད་པ་བདེན་པར་འཛིན་པའི་བློ་ཡོད་པ་ཡིན་ན་བས་ཕྱུགས་དང་འདྲ་བ་རེད་དེ། དེ་ནས་ལས་འབྲས་ལ་སོགས་པ་མེད་པར་འཛིན་པའི་འཛིན་པ་ཅིག་ཡོད་ཙང་ད་དེ་བས་བ་ཕྱུགས་ལས་ཀྱང་བླུན་པ་དེ་འདྲ་ཅིག་རེད་ཟེར་ནས་གསུངས་ཡོང་དུས་ཙང་ནས་དེ་ནས་བསོད་ནམས་མ་ཡིན་པའི་བློ་དང་དང་པོ་ལྡོག་ཡ་ཆེད་དུ་ཆོས་འཁོར་དང་པོ་དེ་འདྲ་ཅིག་གསུངས་བཞག་པ་རེད་གསུང་གི་ཡོད་རེད། དེ་ནི་རྒྱུ་ཡིན་པའི་ཕྱིར་ཏེ། སྤང་བར་བྱ་བ་དང་པོར་ལྡོག་པར་བྱའོ། སྡིག་པ་ལྡོག་པས་ནི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ལ་བདག་རྣམ་པ་ལྔར་ཡང་མི་སྲིད་པའི་ཕྱིར་བདག་ཏུ་ལྟ་བའི་ཆ་20་དོར་བར་བྱའོ། དེ་ནི་དེའི་རྗེས་ལ་ཡང་བདག་འཛིན་བདེན་པར་འཛིན་པའི་བློ་དོར་དགོས་གསུངས་འདུག་དེའི་ཕྱིར་ནི་འཁོར་ལོ་གཉིས་པ་བསྟན་པ་རེད། ཕྱིར་ནི་བདག་ལ་ཆགས་པ་སྤང་བ། སྤང་། དེ་ནས་དག་པར་སྟོན་པས་ཕུང་པོ་དང་ཁམས་དང་སྐྱེ་མཆེད་དག་ལ་མ་ཆགས་པར་ཡོངས་སུ་གཏོང་བར་བྱ་བའི་ཕྱིར་དངོས་པོ་ཐམས་ཅད་བཟློག་པར་བྱའོ། དེའི་ཕྱིར་དེ་ལྟར་ན་བློ་དང་ལྡན་པ་འདི་ལེན་པ་མེད་པར་ཡོངས་སུ་མྱ་ངན་ལས་འདའ་བར་འགྱུར། ད་དཔེ་གནས་མེད་ལེན་མེད་མྱ་ངན་ལས་འདའ་དགོས་ཀྱི་ཡོད་ན་དེ་འདྲའི་གི་ཅིག་ཆོས་འཁོར་རྣམ་པ་གསུམ་གྱི་དགག་བྱ་ཉིད་དུ་གྱུར་པའི་དེ་ནི་འཛིན་པའི་རིགས་ཚང་མ་དེ་ལྡོག་ཐུབ་པ་ཡིན་ན་དེ་ནི་དཔེ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་འདྲ་ཞིག་ཐོབ་ཐུབ་ཀྱི་རེད་ཟེར་ན་ད་དེ་འདྲ་ཞིག་གསུངས་འདུག་དེ་རེད། དེ་ལྟར་ན་རིམ་པའི་སྒོ་ནས་གང་གིས་ཞིག་གིས་ཐམས་ཅད་བཟློག་པའི་ཐབས་ཤེས་པ་དེ་ལ་ནི་སངས་རྒྱས་ཀྱི་བསྟན་པ་ལ་མཁས་པ་ཞེས་བརྗོད་དེ་ཟེར་ནས་ད་སློབ་དཔོན་ཟླ་བ་གྲགས་པས་དེ་འདྲས་གསུངས་པ་རེད། དེ་ཡིན་དུས་ཙང་ནས་ད་ལྟ་འཇིག་རྟེན་གསུམ་མགོན་གྱིས་འདི་ནས་ཆོས་འཁོར་རྣམ་གསུམ་འཁོར་གྱིས་རྟོགས་པའི་ཆེད་གསུང་ཡ་དེ་ཡང་འོ་ད་ཨཱརྱ་དེ་བ་དང་ཟླ་བ་གྲགས་པ་གཉིས་ཀྱི་གསུང་དེ་ཚོ་ལ་གཞི་བཅོལ་བྱས་པ་ཡིན་ན་ཡང་དེ་ནི་ང་ཚོ་འདིའི་དེ་ནི་དགོངས་པ་འདི་གསལ་བྱེད་བླ་ན་མེད་པ་ཞིག་ཆགས་ས་རེད་བསམ་ས་འགྲོ། ད་དེ་འདྲའི་ཡོད་དེ་རེད། དེ་ཡིན་དུས་ད་དེ་ཚོ་དེ་རྟོགས་པའི་ཁྱད་པར་བསྟན་པར་བྱེད་དོ་ཟེར་ཡ་ད་དེ་བཤད། ད་དེ་ནས་འདིའི་རྡོར་གསུམ་འདི་གི་གསལ་བྱེད་དེ་ལ་ལྷན་ཐབས་ཀྱི་ནང་གི་དེ་ནས་རྡོར་གསུམ་ལྔ་པ་དེ་ཡར་སྦྱར་དགོས། ད་ད་ཅི་དཀྱིལ་མ་དེ་ང་ཚོ་བཞག་ཅིག་ཡིན་པ། དེའི་ལྔ་པ་དེ། ད་ངས་ད་ལྟ་འདི་ནས་ལྷན་ཐབས་ཀྱི་ཚིག་དེ་སྦྱར་སྟངས་འདྲ་བོ་དེ་ད་ལྟ་ཁོ་བོ་ནང་ལ་ཡོད་པ་ནང་བཞིན་བྱས་ནས་ཞུ་བསྡད་ཀྱི་ཡོད་དམ། དེ་འདུག་དགོངས་གཅིག་གི་ཁོ་བོ་ནང་ལ་མར་གཟིགས་ཏེ་བྱས་ནས་པ་ཅི་དང་དེ་ན་ཡོད་དེ་རེད། དེ་ནས་ད་ལྔ་པ་དེ་ག་རེ་ཟེར་ན། ཕུན་སུམ་ཚོགས་པ་ལྔས་ནི་བཀའ་མ་ཡིན་པ་ལ་མ་ཆགས་པར་འདོད་པ་ཡིན་མོད་ཀྱི། འདི་ནི་འཁོར་འདས་ཐམས་ཅད་ཕུན་སུམ་ཚོགས་པ་ལྔས་བསྡུས་པར་བཞེད་དོ་ཟེར་ཡ་དེ་རེད་ད། ད་དེ་གསུངས་དུས་ཙང་ནས། སྤྱིར་བཏང་ནམ་རྒྱུན་ང་ཚོ་ཕུན་སུམ་ཚོགས་པ་ལྔ་ཟེར་ནས་གསུངས་ཡོང་གི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཅིག་བཀའ་འདྲ་བོ་ཅིག་ཡིན་ན་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་བཤད་དགོས་ཀྱི་རེད་གསུང་གི་ཡོད་རེད། སྟོན་པ་ཕུན་སུམ་ཚོགས་པ། གནས་ཕུན་སུམ་ཚོགས་པ། དུས་ཕུན་སུམ་ཚོགས་པ། དེ་ནས་འཁོར་ཕུན་སུམ་ཚོགས་པ། ཆོས་ཕུན་སུམ་ཚོགས་པ་ཟེར་ན་ད་ཕུན་སུམ་ཚོགས་པ་རྣམ་པ་ལྔ་ཟེར་ཡ་ཅིག་དེ་སངས་རྒྱས་ཀྱི་བཀའ་ལ་ད་ཁྱད་ཆོས་དེ་འདྲ་རྣམ་པ་ལྔ་ཚང་དུ་ཡོད་རེད་ཟེར། བཀའ་གསུང་ཡོང་བའི་སྐབས་སུ་དེ་འདྲའི་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་གསུང་དགོས་རེད་ཟེར་ཡ་འདྲ། ད་དེ་མ་གཏོགས་དེ་ནས་ཅིག་བསྟན་བཅོས་ལ་སོགས་པ་དང་ད་གཞན་ལ་ཕུན་སུམ་ཚོགས་པ་ལྔ་དེ་འདྲ་ཅིག་གསུང་གི་མེད་པ་རེད། ད་ཡིན་ན་འདིར་ནི་འཁོར་འདས་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔས་བསྡུས་པར་བཞེད་དོ། ད་འདི་ཕལ་ཆེར་མདོ་དང་སྔགས་དང་མན་ངག་ལ་སོགས་པ་ཐམས་ཅད་ཀྱི་དབང་དུ་བྱས་ནས་དེ་ནི་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་ལ་དེ་ནི་ཕུན་སུམ་ཚོགས་པ་རྣམ་པ་ལྔ་དེ་འདྲ་ད་ལྔ་རེ་ལྔ་རེ་དོན་གྱི་སྒོ་ནས་ཚང་དུ་ཡོད་རེད་གསུང་ཡ། ད་དེ་གསུང་ངོ་ཟེར། ད་དེ་ཡང་ལྷག་པར་དུ་ཕལ་ཆེར་གསང་སྔགས་དེ་ནི་བླ་མེད་ཀྱི་སྐབས་ཀྱི་ཕལ་ཆེར་དགོངས་པ་འདྲ་བོ་ཅིག་ཡིན་གྱི་མིན་འགྲོ་བསམ་སོང་རེད། ག་ཟེར་ན་ད་ལྟ་ཀྱེ་རྡོ་རྗེ་གི་ནང་ལ། འཆད་པ་པོ་ལྔ་ཆོས་ཀྱང་ལྔ། རང་གི་ཚོགས་ལྡན་ཉན་པ་ལྔ། འཇིག་རྟེན་འཇིག་རྟེན་འདས་པ་ལྔ་ཟེར་ནས་གསུངས་ཡོང་འདུག་འོ་ད་དེ་ནང་བཞིན་བྱས་ནས་ཕུན་ཚོགས་ལྔ་ཟེར་ཡ་ད་དེ་འདྲ་བྱས་ནས་དེ་ནས་འཁོར་འདས་ཀྱི་ཆོས་ཐམས་ཅད་ལ་ཕུན་སུམ་ཚོགས་པ་ལྔ་ཚང་གི་ཡོད་ཟེར་ཡ་དེ་ཡིན་ས་རེད་བསམ་སོང་རེད། དེ་ནས་དེ་དང་མཉམ་དུ་ད་དུང་རྡོར་གསུམ། ད་ཐང་ཆེན་ང་ཚོ་དྲུག་པ་དེ་འགྲོ་ཚར་བ་ལྷན་ཐབས་ནང་གི་དེ་ནས་བདུན་པ་དེ་འདི་ལ་ཡང་སྦྱར་དགོས་རེད། སྤྱིར་གསུང་རབ་ཐམས་ཅད་ཀྱི་གླེང་གཞི་ལ་ཆོས་ཕུན་སུམ་ཚོགས་པ་མ་ཚང་ཟེར་ཏེ། འདི་ནི་བཀའ་ཐམས་ཅད་ལ་ཕུན་སུམ་ཚོགས་པ་ལྔ་ཤིན་ཏུ་ཡང་ཚང་བར་བཞེད་དོ། ད་འདི་རྡོར་གསུམ་བདུན་པ་ཅིག་ལྟ་བ། རྡོར་གསུམ་བདུན་པ་དེ་ང་ཚོ་ནམ་རྒྱུན་རྩ་བ་ཚིགས་བཅད་མའི་ནང་ལ་ཡོད་མ་རེད་འདི། རྩ་བ་ཚིགས་བཅད་ང་ཚོ་སྐྱོར་བསྡད་ཡ་ཡོད་བ། དེ་ལྷན་ཐབས་ཀྱི་སྐབས་སུ་འདི་རྡོར་གསུམ་དུ་ཡོད་མ་རེད། དེ་ད་ལྟ་འདི་འཁོར་འདས་ཐམས་ཅད་ཕུན་ཚོགས་ལྔ་ཡིས་བསྡུས་ཟེར་ཡ་དེ་ཁོང་ལ་ཡར་བཏང་ཞིག་རེད། ཡིན་ན་ཡང་དེ་ནས་ལྷན་ཐབས་ཀྱི་རྩ་བ་ཚིག་རིམ་གྱི་ནང་ལ་དེ་ནི་འདིའི་ཚིག་གཉིས་པ་དེ་སླེབས་ཡོང་གི་ཡོད་རེད། སྤྱིར་གསུང་རབ་ཐམས་ཅད་ཀྱི་གླེང་གཞི་ལ་ཆོས་ཕུན་སུམ་ཚོགས་པ་མ་ཚང་བ་དེ་འདྲ་ཡོད་རེད་ཟེར་མཁན་ཡང་ཡོད་རེད་དེ། ཡིན་ན་ཡང་འདི་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་བཀའ་གང་འདྲ་ཅིག་ཡིན་ན་ཡང་དེ་ལ་ཕུན་སུམ་ཚོགས་པ་ལྔ་ད་གླེང་གཞིའི་སྒོ་ནས་དེ་ནི་བཤད་ཆོག་གི་རེད་ཟེར་ཡ་ད་དེ་འདྲ་ཅིག་ཚོགས་པ་ལྔ་ཤིན་ཏུ་ཡང་ཚང་བར་བཞེད་དོ། འོ་དེ་འདྲ་ཅིག་ད་དེ་ནས་རྩ་བའི་གི་རྡོར་གསུམ་ལྔ་པ། ཆོས་ཀྱི་འཁོར་ལོ་གསུམ་པོ། བརྗོད་བྱ་ཐ་དད་པས་སོ་སོར་མ་འདྲེས་པར་འདོད་པ་ཡིན་མོད་ཀྱི། འདིར་ནི་ཆོས་ཀྱི་འཁོར་ལོ་རེ་རེ་ལ་ཡང་གསུམ་ཀ་ཚང་བར་བཞེད་དོ་ཟེར་ཡ་དེ་རེད། ད་དེ་ཡིན་དུས་ང་ཚོ་ཆོས་འཁོར་གསུམ་པོ་དེ་བྱས། ཆོས་འཁོར་གསུམ་པོ་དེ་ལ་ཡང་། དེ་ནས་བརྗོད་བྱ་དེ་དང་པོ་གི་བརྗོད་བྱ་བདེན་བཞི། བར་པའི་བརྗོད་བྱ་རྣམ་ཐར་སྒོ་གསུམ། ཐ་མའི་བརྗོད་བྱ་དེ་ནས་ཅིག་སངས་རྒྱས་ཀྱི་སྐུ་དང་ཡེ་ཤེས་ལ་སོགས་པ་ལྟ་བུ། ད་དེ་འདྲ་བྱས་ནས་བརྗོད་བྱ་སོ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 ་ཡོད་ཡོང་དུས་ཆོས་འཁོར་གསུམ་གཙོ་བོ་བྱས་ནས་བཤད་ཡོང་གི་ཡོད་རེད་བ། དེ་ཡིན་ན་ཡང་ད་ཁ་ཤས་ཀྱིས་གསུངས་ན་ཆོས་འཁོར་གསུམ་པོ་གི་བརྗོད་བྱ་དེ་སོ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 ་མ་འདྲེས་པ་དེ་འདྲ་ཅིག་ཡོད་རེད། ཕན་ཚུན་གཅིག་གིས་གཅིག་ལ་འབྲེལ་མེད་རེད། སྡེ་ཚན་སོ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 ་རེད། གང་ཡིན་ཟེར་ན་འཁོར་ལོ་དང་པོ་དེ་ཉན་ཐོས་ཀྱི་ཆེད་དུ་བྱ་བའི་གདུལ་བྱ་ཉན་ཐོས་རྐྱང་པའི་གི་ཉམས་སུ་བླང་བྱ་ཅིག་རེད། འཁོར་ལོ་བར་པ་དེ་ཆེད་དུ་བྱ་བའི་གདུལ་བྱ་བྱང་སེམས་རྐྱང་པ་གི་ཉམས་སུ་ལེན་པར་བྱ་བའི་ཆོས་ཅིག་རེད། དེ་འདྲ་ཡིན་དུས་ད་ཅིག་བརྗོད་བྱ་སོ་སོ་མ་འདྲེས་པ་དེ་འདྲ་ཅིག་ཡོད་རེད་ཟེར་ན་ད་དེ་འདྲ་ཡང་གསུང་མཁན་ཡོད་ས་རེད། ད་ཡིན་ན་འདི་ནི་ཆོས་ཀྱི་འཁོར་ལོ་རེ་རེ་ལ་ཡང་གསུམ་ཀ་ཚང་བར་བཤད་དོ་གསུངས་ཡང་ད་མདོར་གསུང་ལྔ་པ་དེ་གསུངས་རེད། ད་འདི་དང་མདོར་གསུང་དྲུག་པ་གཉིས་པོ་དེ། དེ་ནས་མདོར་གསུང་ལྔ་པ་འདི་གི་ཆོས་འཁོར་གསུམ་པོ་དེ་དོན་གྱི་ཆ་ནས་དེ་ནས་ཆོས་འཁོར་རེ་རེ་ལ་དོན་ཚང་མ་ཚང་གི་རེད་ཟེར་ཡ་དེ་འགྲོ་གི་རེད། ད་ལྟ་འོག་གི་མདོར་གསུང་དྲུག་པ་དེ་གི་སྐབས་སུ་ག་ཟེར་ན་ཆོས་འཁོར་གསུམ་པོ་དེ་བརྗོད་བྱ་དོན་གྱི་ཆ་ནས་ཡང་ཕན་ཚུན་གཅིག་གིས་གཅིག་ལ་འབྲེལ་བ་ཡོད་པ་མ་ཟད་རྗོད་བྱེད་ཚིག་གི་ཆ་ནས་ཡང་དེ་ནས་ཅིག་ཆོས་འཁོར་གསུམ་པོ་ཕན་ཚུན་འབྲེལ་བ་ཡོད་པའི་བདག་ཉིད་ཅན་ཅིག་རེད་ཟེར་ན་ད་བརྗོད་བྱ་རྗོད་བྱེད་གཉིས་ཀྱི་ཐོག་ནས་དེ་ནས་བཤད་བཞག་པ་ཡིན་ན་འདིའི་རྩ་བ་གཉིས་པོ་དེ་ནས་གསལ་བོ་ཆགས་ཡོང་ས་རེད་བསམ་བསམ་རེད། གང་ཟེར་ན་འདི་གསུངས་འདུག་བ། གསུམ་པོ་བརྗོད་བྱ་ཐ་དད་པས་ཟེར་ཅི་ཞེ་ན་དེ་གསུངས་འདུག་བ། ལྔ་པའི་སྐབས་སུ། དེ་ནས་དེའི་རང་བཞིན་ལ་འདི་ནི་ཆོས་ཀྱི་འཁོར་ལོ་རེ་རེ་ལ་ཡང་གསུམ་ཀ་ཚང་བར་བཞེད་ཟེར་དུས་དོན་གྱི་ཆ་ནས་བསམ་བློ་བཏང་དགོས་རེད། དེ་ནས་མདོར་གསུང་དྲུག་པའི་སྐབས་སུ་ཆོས་ཀྱི་འཁོར་ལོ་དེ་དག་གི་དོན་འབྲེལ་དེ་ལྟར་གནས་ཀྱང་ཟེར་དུས་ད་དོན་གྱི་ཆ་ནས་བརྗོད་བྱ་གསུམ་པོ་དེ་ཕན་ཚུན་འབྲེལ་བསྡད་པ་དེ་འདྲ་ཞིག་ཡིན་པ་ཡིན་ན་ཡང་ཚིག་གི་ཆ་ནས་དེ་ནི་ཆོས་འཁོར་རེ་རེའི་ནང་ཆོས་འཁོར་དང་པོ་ནང་ལ་ཆོས་འཁོར་གཉིས་པ་དང་གསུམ་པ་ལ་སོགས་པའི་ཚིག་གསལ་བོ་ཡོད་མ་རེད། ཆོས་འཁོར་གཉིས་པའི་ནང་དུ་གསུམ་པའི་གི་ཚིག་གསལ་བོ་ཡོད་མ་རེད་ཟེར་ཡ་འདྲ་བོ་ད་དེ་འདྲ་བྱས་ན་ཚིག་གི་ཆ་ནས་གསལ་བོ་ཡོད་མ་རེད་ཟེར་འདོད་པ་དེ་འདྲ་ཞིག་ཡོད་དུས་ཙང་ནས་དེ་ཕར་དགག་པར་བྱ་བའི་ཆེད་དུ་བརྗོད་བྱ་དོན་གྱི་ཆ་ནས་ཡང་ཆོས་འཁོར་རེ་རེའི་ནང་ལ་གསུམ་ཀ་ཡོད་པ་གསལ་བོ་ཡིན་པ་མ་ཟད་རྗོད་བྱེད་ཚིག་གི་ཆ་ནས་ཡང་ཆོས་འཁོར་རེ་རེའི་ནང་ལ་དེ་ནི་ཆོས་འཁོར་གཞན་དག་ཡོད་པ་དེ་གསལ་བོ་རེད་ཟེར་ན་དེ་ནི་དེ་བསྟན་པར་བྱ་བའི་ཆེད་དུ་ཆོས་ཀྱི་འཁོར་ལོ་ཕྱི་མ་ཕྱི་མའི་ས་བོན་སྔ་མ་སྔ་མ་ལ་གནས་པར་བཞེད་དེ་ཟེར་ཡ་དེ་གསུངས་པ་རེད། ད་དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་ད་ང་ཚོ་ཆོས་འཁོར་རེ་རེའི་ནང་ལ་དེ་ནས་གསུམ་ཀ་ཚང་གི་རེད་ཟེར་ཡ་ཕྱི་མའི་ས་བོན་སྔ་མ་སྔ་མ་གནས་ཀྱི་རེད་ཟེར་ཡིན་དུས་ད་འདི་འདི་འདྲ་ཅིག་འདུག་དོ། དཔེར་ན་ཆོས་འཁོར་དང་པོ་འདུལ་བའི་སྡེ་སྣོད་འདུལ་བའི་ཆོས་འཁོར་དེ་འདྲ་ཞིག་གསུངས་ཡོང་དུས་ཙང་ནས་དེ་ནི་བདེན་པ་བཞི་གི་ཐོག་ནས་ད་གཙོ་བོ་འགྲེལ་བཤད་གནང་ཡོང་གི་ཡོད་རེད། དེ་ནི་བདེན་པ་བཞི་གི་ནང་ནས་ཡང་སྡུག་བསྔལ་བདེན་པ་ངོ་སྤྲོད་གནང་ཡོང་དུས་སངས་རྒྱས་ཀྱིས་དེ་ནི་མི་རྟག་པ་དང་སྡུག་བསྔལ་དང་སྟོང་པ་དང་བདག་མེད་པ་ཟེར་ཡ་ད་དེ་འདྲའི་གི་ཐོག་ནས་འགྲེལ་བཤད་གནང་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི་ད་འཇིག་རྟེན་གསུམ་མགོན་གསུངས་ཡོང་དུས་དཔེར་ན་འཁོར་ལོ་དང་པོའི་ནང་ལ་བདེན་བཞི་སྤྱི་ལྡོག་ནས་བཤད་པ་རེད་དེ། ཡིན་ན་ཡང་དེ་ནས་ད་ལྟ་འདི་ད་སྟོང་པ་དང་བདག་མེད་ཡིན་ཚུལ་གྱི་རྣམ་གཞག་དེ་ད་མདོར་བསྡུས་པ་ཙམ་ཞིག་རེད་མ་གཏོགས་པའི་སྟོང་པ་དང་བདག་མེད་ཀྱི་འགྲོ་ཚུལ་གྱི་གསལ་ཁ་དེ་འཁོར་ལོ་དང་པོ་ནས་གསུངས་ཡོད་མ་རེད། ཡིན་ནའང་འཁོར་ལོ་དང་པོ་ནང་ལ་སྟོང་པ་དང་བདག་མེད་ཀྱི་སྐོར་མདོར་བསྡུས་ནས་བཤད་པ་དེ་ག་རེ་བྱས་ནས་རེད་ཟེར་ན། འཁོར་ལོ་གཉིས་པ་འཆད་པར་འགྱུར་བའི་འཁོར་ལོ་གཉིས་པའི་གི་དེ་ནི་ས་བོན་ལྟ་བུ་བྱས་ནས་འཁོར་ལོ་དང་པོ་ནང་ད་ལེན་ཡོང་བ་རེད་ཟེར་ན་དེ་གསུངས་པ་རེད། དེ་བྱེད་དུས་ཙང་ནས་ང་ཚོ་དཔེར་ན་ཅིག་བཀའ་འགྱུར་དེ་ཚོ་ནང་ལ་ཕར་གཟིགས་བཞག་པ་ཡིན་ན་ད་ལྟ་འདུལ་བ་གཞི་བཀའ་འགྱུར་པོ་ཏི་དང་པོ་དེ་ནི་ཤོག་གུ་91། ཡིག་ཕྲེང་རྒྱབ་ལོགས། ད་ལྟ་འདི་ཤོག་གུ་རྒྱབ་ལོགས་ཡིག་ཕྲེང་དེ་ནི་བདུན་པའི་ནང་ལ་དེ་ནི་བདེན་བཞིའི་སྐོར་གསུངས་ཡོང་གི་འདུག་བ། མི་རྟག་པ་དང་སྡུག་བསྔལ་བ་དང་སྟོང་པ་དང་བདག་མེད་པའོ། ཞེས་སྒྲ་སྒྲོག་པར་བྱེད་ཅིང་དེ་ནས་བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ་ཟེར་ན་ད་དེ་འདྲ་བྱས་ནས་གསུངས་ཡོང་གི་འདུག་བ། དེ་དུས་དེ་ནི་མི་རྟག་པ་དང་སྡུག་བསྔལ་དང་སྟོང་པ་བདག་མེད་ཀྱི་སྐོར་དེ་འདྲ་ཞིག་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདྲ་བོ་དེ་ང་ཚོ་འཁོར་ལོ་དང་པོ་ནང་ལ་འཁོར་ལོ་གཉིས་པའི་གི་དེ་ནི་ཚིག་གི་ཐོག་ནས་དེ་ནི་ས་བོན་བཞག་ཚུལ་དེ་ད་དེ་ཚོ་ལ་འགྲེལ་དགོས་ཀྱི་རེད། སྟོང་པ་དང་བདག་མེད་ཟེར་ཡ་དེ་ཚོ་སྐོར་ལ། དེ་ནས་ད་ལྟ་འདི་ད་འཁོར་ལོ་གཉིས་པའི་གི་སྐབས་ལ་འཁོར་ལོ་དང་པོའི་སྐབས་སུ་བཤད་བཞག་པའི་གི་སྟོང་པ་དང་བདག་མེད་དེ་འཁོར་ལོ་གཉིས་པའི་གནས་སྐབས་སུ་དེ་ནི་སྟོང་ཚུལ་རྒྱས་པར་བཤད་ཡོང་གི་ཡོད་རེད། བདག་མེད་ཚུལ་རྒྱས་པར་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་འཁོར་ལོ་གཉིས་པའི་གི་དངོས་ཀྱི་བརྗོད་བྱ་འདྲ་བོ་དེ་ད་སྟོང་ཉིད་གཙོ་བོ་བྱས་ནས་གསུངས་ཡོང་གི་ཡོད་རེད་བ། འོ་དེ་འདྲ་རེད། ཡིན་ན་ཡང་དེ་ནི་འཁོར་ལོ་གཉིས་པའི་ནང་ལ་འཁོར་ལོ་ཐ་མའི་གི་ས་བོན་དེ་ག་འདྲ་བྱས་ནས་ཚང་ཡོང་རེད་གསུངས་ཡོང་དུས་ཙང་ནས་ད་ལྟ་མདོ་སྡུད་པའི་གི་ལུང་དེ་ཚོ་ང་ཚོ་དགོངས་གཅིག་ནང་དྲངས་ཡོང་གི་འདུག་བ། དེ་ཡིན་དུས་ང་ཚོ་དགོངས་གཅིག་ནང་ལ་དྲངས་བཞག་པའི་གི་ལུང་དེ་ཚོ་ད་དེང་སང་གི་བཀའ་འགྱུར་ནང་ལ་བལྟ་ཡོང་བ་ཡིན་ན་ཡང་ལུང་དེ་ཚོ་ཏོག་ཙམ་མ་འདྲ་བ་ཡོད་རེད། དེ་བྱས་ནས་སྔོན་མ་ང་ཚོ་ཝཱ་ར་ཎ་སི་ནས་ད་ལྟ་འདི་དགོངས་གཅིག་འགྲེལ་ཆེན་གྱི་ལུང་ཁུངས་དེ་ཅིག་བཙལ་གནང་འདུག་བ། བཙལ་གནང་དུས་ཙང་ནས་ལུང་མང་ཆེ་བ་ཅིག་དེ་ནི་མ་རྙེད་མ་རྙེད་མ་རྙེད་ཟེར་མང་པོ་ཞིག་གསུངས་འདུག་ཕལ་ཆེར་རྙེད་ས་མ་རེད། ག་རེ་ཟེར་ན་ཕ་གི་དེ་ན་ཡོད་པ་ནང་བཞིན་བྱས་བཙལ་དེ་ནི་རྙེད་ཀྱི་མ་རེད། ཡིན་ན་ཕ་གི་ནང་ལ་ཡོད་པའི་གི་དོན་དག་དེ་ག་ནང་བཞིན་གྱི་ལུང་ཁུངས་ཅིག་བཀའ་འགྱུར་ནང་ད་ལྟ་ཡོད་ན་དེ་ག་རང་མཐུད་འགྲོ་གི་ཡོད་རེད། དེ་བྱས་ནས་དེ་ནས་ད་ལྟ་འདི་མདོ་སྡུད་པའི་གི་ལུང་དེ་འདི་འདྲ་ཅིག་རེད་འདུག་སྤྱིར་བཏང་མདོ་སྡུད་པ་ཟེར་ཡ་དེ་དེ་ནས་བཀའ་འགྱུར་ནང་ལ་མདོ་སྡུད་པ་གཉིས་འདུག་བ། མདོ་སྡུད་པ་ཁོ་རང་རྐྱང་པ་བྱས་ནས་བྲིས་བཞག་པ་ཅིག་ཡང་ཡོང་གི་ཡོད་རེད། དེ་ནས་མདོ་སྡུད་པ་དེ་ཡིན་རྒྱུ་དེ་ད་ལྟ་ཤེར་ཕྱིན་ཁྲིད་8000པ་ཟེར་ཡ་དེ་གི་ལེའུ་84པ་དེ་རེད། དེ་བྱས་ནས་དེ་ནས་ཁྲིད་8000པའི་ནང་ལ་ཡང་མདོ་སྡུད་པ་དེ་ཡོད་རེད། ད་ད་ལྟ་ངས་ཤོག་གྲངས་ཞུ་ཡ་དེ་ཁྲིད་8000པའི་ནང་ལ་ཡོད་པ་ནང་བཞིན་བྱས་ནས་ཞུ་གི་ཡིན། དེ་ནས་ཁྲིད་8000པའི་ལེའུ་84བྱས། བཀའ་འགྱུར་གྱི་དེ་ནས་པོ་ཏི་31། དེ་ནས་ཤོག་གུ་170། ད་ངས་ཤོག་གུ་ཤོག་གུ་ཟེར་ཡ་འདི་ཤོག་གུ་འདི་བོད་ཀྱི་ཨང་ཀི་རེད་ད། ད་ལྟ་གཅིག་གི་ཨང་ཀི་དེ་མ་ཡིན་པ་ཅིག་བོད་ཀྱི་ཨང་ཀི་170། དེ་ནས་མདུན་ཕྱོགས་ཀྱི་ཡིག་ཕྲེང་བཞི་པའི་ནང་འདི་གསུངས་འདུག་བ། གང་ལ་རྣམ་པར་ཤེས་དང་སེམས་ཡིད་མཐོང་མེད་པ། འདི་ནི་ཆོས་མཐོང་ཡེ་ཤེས་དེ་བཞིན་གཤེགས་པས་བསྟན། ད་ང་ཚོ་ནམ་རྒྱུན་དགོངས་གཅིག་གི་འགྲེལ་བ་དེ་ཚོ་ནང་ལུང་དྲངས་དུས་ཙང་ནས། གང་ལ་སེམས་དང་ཡིད་དང་རྣམ་ཤེས་མཐོང་མེད་པ། དེ་ནི་ཆོས་མཐོང་ཡིན་ཞེས་དེ་བཞིན་གཤེགས་པས་བསྟན་ཟེར་ནས་སེམས་ལ་ཟེར་ཏེ་སྔོན་ནས་གསུངས་ཡོང་གི་འདུག་བ། ད་ལྟ་བཀའ་འགྱུར་ཁོ་རང་ནང་ལ་དངོས་སུ་བསྩལ་ཡོང་དུས་ཙང་ནས་ནི། དེ་ནི་ད་ལྟ་འདི་གང་ལ་རྣམ་པར་ཤེས་དང་སེམས་ཡིད་མཐོང་མེད་པ། དེ་ནི་ཆོས་མཐོང་ཡིན་ཞེས་དེ་བཞིན་གཤེགས་པས་བསྟན་ཟེར་ན་ད་དེ་འདྲ་ཞིག་གསུངས་ཡོད་རེད། ད་འཇིག་རྟེན་གསུམ་མགོན་ག་རེ་གསུང་གི་ཡོད་རེད་ཟེར་ན། དེ་འདྲའི་གི་ཚིག་དེ་གིས་གཙོ་བོ་ག་རེ་གསུང་གི་ཡོད་རེད་ཟེར་ཡོང་དུས་ཙང་ནས། འཁོར་ལོ་གསུམ་པའི་གི་དེ་ནི་ས་བོན་དེ་བཞག་པ་རེད་གསུང་གི་ཡོད་རེད། གང་ཡིན་ཟེར་ན། ད་ལྟ་འདི་མདོ་སྡུད་པའི་གི་ཚིག་དེ་ནང་ལ་སེམས་དང་ཡིད་དང་རྣམ་པར་ཤེས་པ་ཟེར་ཡ་ད་དེ་འདྲའི་གི་ཚིག་གསུམ་ཅིག་སླེབས་ཡོང་བ་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་སེམས་དང་ཡིད་དང་རྣམ་པར་ཤེས་པ་ཟེར་ཡ་དེ་ལ་ང་ཚོ་གྲུབ་མཐའི་ངོས་ནས་ཕར་བལྟ་ཡོང་དུས་ཙང་ནས་འགྲེལ་ཚུལ་ཁག་མ་འདྲ་བ་མང་པོ་འདུག་བ། མངོན་པ་མཛོད་ཀྱི་གནས་སྐབས་སུ་འདྲ་ཅིག་ཡིན་ན་སེམས་དང་ཡིད་དང་རྣམ་པར་ཤེས་པ་རྣམ་པ་གསུམ་པོ་དོན་གཅིག་ཡིན་པ་དེ་འདྲ་བཤད་ཡོད་བ། དོན་གཅིག་ཡིན་པ་བཤད་ཡོད་རེད། ཡིན་ན་ཡང་དེ་ནས་ཐེག་ཆེན་གྱི་སྐབས་འདྲ་བོ་དང་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱི་དགོངས་པ་བཀྲལ་ཚུལ་ནང་བཞིན་བཟོ་ཡོང་དུས་ཙང་ནས་སེམས་དང་ཡིད་དང་རྣམ་པར་ཤེས་པ་ཟེར་ཡ་དེ་འཁོར་ལོ་གསུམ་པའི་གི་བརྗོད་གཞི་དེ་འདྲ་ཅིག་རེད་འདུག་ཡོད་རེད། འཁོར་ལོ་གསུམ་པའི་གི་བརྗོད་གཞི་ལ་འགྲོ་ཚུལ་ག་འདྲ་བྱས་ནས་རེད་འདུག་ཡོད་རེད་ཟེར་ན། འཁོར་ལོ་བར་པའི་གནས་སྐབས་སུ་སེམས་དང་ཡིད་དང་རྣམ་ཤེས་ཟེར་ནས་དེ་འདྲའི་སྡེ་ཚན་ཁག་གསུམ་དུ་བགོ་བཤའ་བརྒྱབ་ཡོད་རེད་དེ། ཡིན་ན་ཡང་སེམས་ཟེར་ཡ་དེ་ག་རེ་ལ་ངོས་འཛིན་གནང་དགོས་ཀྱི་ཡོད་པ་དང་། དེ་ནས་རྣམ་པར་ཤེས་པ་ཟེར་ཡ་དེ་ག་རེ་ལ་འཇོག་དགོས་ཀྱི་ཡོད་པ་དང་། ཡིད་ཟེར་ཡ་དེ་ག་རེ་ལ་འཇོག་དགོས་ཀྱི་ཡོད་པ་དེ་འཁོར་ལོ་བར་པའི་ནང་ལ་གསལ་པོ་ཡོད་མ་རེད། དེ་ཡིན་དུས་ཙང་ནས་དེའི་སེམས་དང་ཡིད་དང་རྣམ་པར་ཤེས་པ་ལ་སོགས་པའི་གི་དོན་དེ་ཚོ་ཚང་མ་དེ་ད་ཞིབ་ཕྲ་འདྲ་བོ་དེ་འཁོར་ལོ་བར་ཐ་མའི་གི་ནང་ལ་དེ་ནས་འགྲེལ་བཤད་གནང་ཡོང་གི་ཡོད་རེད་གསུངས་རེད། ད་འཁོར་ལོ་ཐ་མའི་ནང་ལ་འགྲེལ་བཤད་གནང་ཡོང་གི་རེད་གསུངས་ཡོང་དུས་ཙང་ནས། འཁོར་ལོ་ཐ་མའི་ནང་གི་ད་ང་ཚོ་མདོ་ལུང་དེ་བཀོད་དགོས་རེད་བ། མདོ་ལུང་དེ་བཀོད་ཡོང་དུས་ཙང་ནས་འདི་ལ་དེ་ནས་ད་ལྟ་བཀའ་འགྱུར་ནང་ལ་ཕར་མཇལ་ཤོག་ད་མདོ་ལུང་ཁག་གཉིས་འདུག་ད་ལྟ་འདི་ལང་ཀར་གཤེགས་པའི་གི་མདོ་ལུང་གཅིག་དང་། རྒྱན་སྟུག་པོ་བཀོད་པའི་གི་མདོ་ལུང་ཟེར་ན་ད་དེ་འདྲའི་མདོ་ལུང་ཁག་གཉིས་ཡོང་གི་ཡོད་རེད། དེ་ཡིན་དུས་དེ་ནི་ད་ལྟ་འདི་འཁོར་ལོ་བར་པའི་གནས་སྐབས་སུ་རྣམ་པར་ཤེས་པ་དང་སེམས་དང་ཡིད་ཟེར་ན་ད་དེ་འདྲའི་གསུམ་གསུངས་བཞག་ཡ་དེ། འཁོར་ལོ་གསུམ་པའི་ནང་ལ་ད་ལྟ་ལང་ཀར་གཤེགས་པའི་གི་མདོ། བཀའ་འགྱུར་གྱི་དེ་ནི་པོ་ཏི་49། ཤོག་གུ་162། དེ་ནི་རྒྱབ་ལོགས་ཀྱི་ཡིག་ཕྲེང་བདུན་པའི་ནང་ལ། སེམས་ནི་ཀུན་གཞི་རྣམ་ཤེས་ཏེ། ངར་སེམས་ཉིད་ནི་ཡིད་ཡིན་ལ། གང་གིས་ཡུལ་ལ་འཛིན་པ་ནི། དེ་ལ་རྣམ་པར་ཤེས་ཞེས་བརྗོད། དེ་བྱས་ནས་ཡ་གི་འཁོར་ལོ་བར་པའི་གནས་སྐབས་སུ་སེམས་དང་ཟེར་ན་གསུངས་བསྡད་ཡ་དེ་སེམས་དེ་ཀུན་གཞི་རྣམ་ཤེས་ལ་འགྲེལ་བཤད་བརྒྱབ་ཡོང་གི་ཡོད་རེད། སེམས་ནི་ཀུན་གཞི་རྣམ་ཤེས་ཟེར་རེད། དེ་ནས་ད་ལྟ་འདི་འཁོར་ལོ་བར་པའི་ནང་ལ་ཡིད་ཟེར་ནས་གསུངས་ཡོང་ཡ་དེ། དེ་ནས་ད་ལྟ་འདི་ད་ངར་འཛིན་ཟེར་ཡ་དེ་རེད། ངར་འཛིན་པ་དེ་ལ་དེ་ནི་ཡིད་ཟེར་བཤད་ཡོང་གི་ཡོད་རེད། དེ་ནས་རྣམ་པར་ཤེས་པ་ཟེར་ཡོང་དུས་ཙང་ནས་དེ་ནས་ཅིག་ད་མིག་གི་རྣམ་པར་ཤེས་པ་ནས་ཡིད་ཀྱི་རྣམ་པར་ཤེས་པའི་བར་དུ་རྣམ་ཤེས་ཚོགས་དྲུག་དེ་ལ་དེ་ནས་འགྲེལ་བཤད་གནང་ཡོང་གི་ཡོད་རེད། དེ་ཡིན་ཙང་དེ་ནས་དེ་འདྲ་བྱས་ནས་ཕར་དབྱེ་བ་ཕྱེ་ནས་ད་དེ་འདྲ་བོ་ཀུན་གཞི་རྣམ་པར་ཤེས་པ་ཟེར་དེ་ག་འདྲ་ག་འདྲ་ཡིན་མིན་སྐོར་དེ་མདོ་སྡེ་དགོངས་འགྲེལ་དང་ད་དེ་ཚོ་ནང་ལ་མར་ཞིབ་ཕྲ་གསུངས་ཡོང་གི་ཡོད་རེད། དེ་བཞིན་དུ་དེ་ནས་ད་ལྟ་འདི་ཉོན་མོངས་པའི་ཡིད་ཟེར་ཡ་དེ་ག་འདྲ་ག་འདྲ་ཡིན་མིན་མདོ་སྡེ་ད་ལྟ་འདི་དགོངས་འགྲེལ་ལ་སོགས་པ་ནང་ལ་མར་གསུངས་ཡོང་གི་ཡོད་རེད། དེ་ཚོ་གི་དེ་ནས་དགོངས་པ་འགྲེལ་བར་བྱེད་པ་ལ་ད་ལྟ་ང་ཚོ་བསྟན་བཅོས་ནང་ལ་གཟིགས་དགོས་ཀྱི་ཡོད་ན་མདོ་སྡེ་རྒྱན་གྱི་གནས་སྐབས་སུ་གཟིགས་དང་། མདོ་སྡེ་རྒྱན་གྱི་གནས་སྐབས་སུ་གནས་འགྱུར་བཤད་ཡོང་བའི་སྐབས་སུ་དེ་ནས་སྒོ་ལྔའི་རྣམ་ཤེས་གནས་འགྱུར་ན་ཡིད་ཤེས་ག་རེ་ཆགས་ཀྱི་ཡོད་མེད། ཀུན་གཞི་རྣམ་ཤེས་གནས་འགྱུར་ན་ཡིད་ཤེས་ག་རེ་ཆགས་ཀྱི་ཡོད་མེད། ཉོན་ཡིད་གནས་འགྱུར་བའི་སྐབས་སུ་ཡིད་ཤེས་ག་རེ་ག་རེ་ཆགས་ཀྱི་ཡོད་མེད་སྐོར་དེ་གསུངས་ཡོད་རེད། དེ་ནས་དེ་ཚོའི་སྐོར་དེ་ད་དུང་ང་ཚོ་ཅིག་བོད་ཀྱི་ཡིག་ཆ་དེ་ནང་ལྷག་པར་དུ་བཀའ་བརྒྱུད་པའི་ཡིག་ཆའི་ནང་གཟིགས་དགོས་ཡོད་ན། ཀརྨ་པ་རང་བྱུང་རྡོ་རྗེ་གིས་དེ་ནས་རྣམ་ཤེས་དང་ཡེ་ཤེས་འབྱེད་པའི་བསྟན་བཅོས་ནང་གཟིགས་དང་། ད་དེ་ཚོའི་ནང་ལ་དེ་ནས་རྣམ་ཤེས་ཚོགས་དྲུག་དེ་གནས་འགྱུར་ཡོང་དུས་ཙང་ནས་ཡིད་ཤེས་ག་འདྲས་འགྱུར་གྱི་ཡོད་པ། ཉོན་ཡིད་དེ་གནས་འགྱུར་དུས་ཙང་ནས་ཡིད་ཤེས་ག་འདྲས་འགྱུར་གྱི་ཡོད་པ། ཉོན་ཡིད་དེ་སྤངས་ཟད་ཀྱི་ས་མཚམས་ག་དུས་ཡིན་པ། ཀུན་གཞི་རྣམ་ཤེས་གནས་འགྱུར་ཡོང་དུས་ཡིད་ཤེས་ག་རེ་ཡིན་པ། ཀུན་གཞི་རྣམ་ཤེས་སྤངས་ཟད་ཀྱི་ས་མཚམས་དེ་ག་རེ་ཡིན་པ། ད་དེ་ཚོ་ཆ་ཚང་བྱས་ནས་དེ་ནས་རྣམ་ཤེས་དང་ཡེ་ཤེས་འབྱེད་པའི་བསྟན་བཅོས་ནང་ལ་མར་གསུངས་ཡོང་གི་ཡོད་རེད། རྣམ་ཤེས་དང་ཡེ་ཤེས་འབྱེད་པའི་བསྟན་བཅོས་དེ་སྤྱིར་བཏང་རང་བྱུང་རྡོ་རྗེའི་གསུང་ཡིན་ས་ཡོད། དེ་ལ་དེ་ནས་འཇམ་མགོན་ཀོང་སྤྲུལ་གྱིས་དེ་ནས་འགྲེལ་བ་ཡག་པོ་ཞིག་བཞུགས་འདུག་འོ་དེ་ཡིན་དུས་དེ་ཚོ་ནང་ལ་མར་གཟིགས་ཡ་རེད། ད་གང་ལྟར་ཡང་དེ་ནས་འཁོར་ལོ་བར་པའི་གནས་སྐབས་ཀྱི་སེམས་དང་ཡིད་དང་རྣམ་པར་ཤེས་པ་ཟེར་ཡ་ད་དེ་ཚོ་དེ་ཞིབ་ཕྲ་བྱས་ནས་དེ་ནས་ད་ལྟ་འདི་ལང་ཀར་གཤེགས་པའི་མདོ་ནང་ལ་གསུངས་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་རྒྱན་སྟུག་པོ་བཀོད་པའི་མདོ་ནང་ཡང་གསུངས་ཡོང་གི་འདུག་བ། སྟུག་པོ་བཀོད་པའི་མདོ་དེ་བཀའ་འགྱུར་གྱི་དེ་ནས་པོ་ཏི་50་ནང་ལ་རེད། བཀའ་འགྱུར་གྱི་པོ་ཏི་50་བྱས། ཤོག་གུ་དེ་ནས་45་བྱས། ཡིག་ཕྲེང་དེ་ད་ལྟ་འདི་ཤོག་གུ་རྒྱབ་ལོགས་ཡིག་ཕྲེང་བདུན་པ། འོ་ད་དེ་ནང་ལ་ཡང་ད་ལྟ་དེ་ནང་བཞིན་བྱས་ནས་དེ་ནས་སེམས་ཟེར་ཡ་དེ་ཀུན་གཞི་རྣམ་ཤེས་ཡིན་པ། ད་དེ་ནང་ལ་སྟུག་པོ་བཀོད་པའི་མདོ་ནང་ཏོག་ཙམ་རྒྱས་པ་འདུག་དང་པོ་སེམས་ནི་ཀུན་གཞི་རྣམ་ཤེས་ནི། ངར་སེམས་པ་ནི་ཡིད་ཡིན་ཏེ། གང་ཞིག་ཡིད་ལ་འཇུག་བྱེད་པ། དེ་ལ་རྣམ་པར་ཤེས་ཞེས་བརྗོད་ཟེར་ནས་མདོར་བསྟན་ནས། དེ་ནས་དེའི་འོག་ཏུ་མར་རེ་རེ་བཞིན་དུ་སེམས་ཟེར་ཡ་དང་རྣམ་ཤེས་ཀུན་གཞི་རྣམ་ཤེས་ཟེར་ཡ་དེ་ག་འདྲ་ག་འདྲ་ཡིན་མིན་ཡང་དེ་འདྲ་བྱས་ནས་མར་གསུངས་ཡོང་གི་འདུག་དེ་ཡིན་དུས་ད་དེ་ཚོ་སྤྱིར་བཏང་གཟིགས་ཐུབ་ན་དེ་ནས་ཡག་པོ་ཡོད་ས་རེད། འོ་དེ་འདྲ་བྱས་ནས་གང་ལྟར་ད་འཁོར་ལོ་བར་པའི་གི་ས་བོན་དུ་བསྟན་བཞག་པའི་གི་སྐོར་དེ་ཚོ་ཚང་མ་དེ་འཁོར་ལོ་ཐ་མའི་ནང་ལ་དེ་ནས་གསལ་ཁ་བྱས་ནས་གསུངས་ཡོང་གི་འདུག་གསུངས་པ་རེད། ད་འདི་ནང་བཞིན་འཁོར་ལོ་ཐ་མ་དེ་ལ་ད་ཅི་ཞུས་པ་ནང་བཞིན་མདོ་གི་སྐོར་གཅིག་དང་སྔགས་ཀྱི་སྐོར་གཉིས་ཟེར་ནས་གསུངས་ཡོང་གི་ཡོད་རེད་བ། ད་ཁ་ཤས་ཀྱིས་ཟེར་དུས་གསང་སྔགས་དེ་ཆོས་འཁོར་བཞི་པ་ཡང་རེད་ཟེར་གི་རེད། ད་ཆོས་འཁོར་བཞི་པ་དེ་ཡོངས་གྲགས་མ་རེད། སྤྱིར་བཏང་ཆོས་འཁོར་གསུམ་ཡོངས་སུ་གྲགས་པ་རེད་བ། དེ་ཡིན་དུས་དེ་ནི་འཁོར་ལོ་ཐ་མ་དེ་ལ་མདོ་དང་སྔགས་གཉིས་ཕྱེ་ཡོང་བའི་ཚེ་ན། མདོ་གི་སྐབས་ཀྱི་ད་ལྟ་ལང་ཀར་གཤེགས་པའི་གི་མདོ་ནང་འདི་འདྲས་གསུངས་འདུག་བ། ད་ང་ཚོ་འདི་དགོངས་གཅིག་ནང་ལ། འགྲེལ་བ་དེ་ཚོ་ནང་ལ་ལུང་དྲངས་པ་དེ་ད་ལྟའི་བཀའ་འགྱུར་ནང་ལ་མི་འདུག་ལང་ཀར་གཤེགས་པའི་མདོ་ལུང་དེ། ང་ཚོ་དགོངས་གཅིག་དེ་ཚོ་ནང་ལུང་ག་དྲངས་འདུག་ཟེར་ན། དེ་ནས་ད་ལྟ་འདི། གཙང་མའི་གནས་དང་རབ་འབབ་པའི། འོ་མའི་གནས་མཆོག་ཉམས་དགའ་བ། ཡང་དག་སངས་རྒྱས་དེར་སངས་རྒྱས། སྤྲུལ་པ་པོ་ཞིག་འདིར་འཚང་རྒྱ་ཟེར་ཡ་འདུག་ད་དེ་འདྲའི་གི་ལུང་ཅིག་དྲངས་ཡོང་གི་འདུག་ད་དེ་འདྲ་བོ་གི་དོན་དག་འདུག་དེ་ཡིན་ན་ཚིག་དེ་ཇི་མ་ཇི་བཞིན་མ་རེད། ད་དོན་དག་ཡོད་པའི་གི་ལུང་ཁུངས་དེ་ག་བ་ཡོད་རེད་ཟེར་ན། ད་ལྟ་ལང་ཀར་གཤེགས་པའི་གི་མདོ་སྡེ་པོ་ཏི་49་བྱས་བཀའ་འགྱུར། དེ་ནས་ཤོག་གུ་160། ད་མདུན་ཕྱོགས་ཀྱི་ཡིག་ཕྲེང་བདུན་པའི་ནང་ལ་གསུངས་ཡོང་གི་འདུག་ཡིག་ཕྲེང་བདུན་པའི་ནང་དེ་བྱས་ནས་ང་ཚོ་འདིའི་དགོངས་གཅིག་གི་འགྲེལ་བ་དེ་ཚོ་ནང་ལ་ད་ལྟ་དངོས་སུ་ཡོད་པའི་ལུང་དེ་མཐོང་ཡག་མི་འདུག་ཟེར་ནས་གཞན་དག་གིས་ལབ་སོང་ན། ལུང་དེ་ད་ཅིག་སྤྱི་བཏང་ཞུ་དག་དང་རིམ་པ་མང་པོ་ཞིག་འགྲོ་ཡོང་དུས་ད་ལྟ་བཞུགས་པའི་གི་ལུང་དེ་དངོས་གནས་འདི་རེད་ཟེར་ནས་ང་ཚོ་ལབ་དགོས་ཀྱི་རེད། དེ་བྱེད་དུས་ད་ལྟའི་ལུང་དེ་ལ་ག་རེ་གསུངས་འདུག་ཟེར་ན། ཤེས་རབ་ལྡན་པ་རྣམས་དག་ནི། འབྱུང་བ་འཇིག་པ་མཐོང་བ་མེད། ལྷ་ཡི་ཕོ་བྲང་འོག་མིན་ནོ། སྡིག་པ་ཐམས་ཅད་རྣམ་སྤངས་པར། རྟག་ཏུ་རྣམ་པར་མི་རྟོག་སྟེ། སེམས་དང་སེམས་ལས་བྱུང་བ་སྤངས། སྟོབས་དང་མངོན་ཤེས་དབང་ཐོབ་པ། དེ་དག་ཏིང་འཛིན་དབང་བརྙེས་ནས། རྫོགས་པའི་སངས་རྒྱས་དེར་འཚང་རྒྱ། སྤྲུལ་པ་རྣམས་ནི་འདིར་འཚང་རྒྱ་ཟེར། ད་དེ་ལུང་དེ་རེད། ང་ཚོ་ནམ་རྒྱུན་སྐྱོར་བསྡད་ཡོད་ལུང་དེ། ཇི་མ་ཇི་བཞིན་ཡོད་མ་རེད། ཡིན་ན་ད་མདོ་ལུང་དངོས་གནས་དེ་ད་ལྟ་བཞུགས་བསྡད་པ་དེ་འདི་རེད། ད་དེ་བྱེད་དུས་ཙང་ནས་འདིའི་ལུང་འདི་གིས་ག་རེ་བསྟན་གྱི་རེད་གསུངས། འཇིག་རྟེན་གསུམ་མགོན་གསུང་དུས་ཙང་ནས་འདིའི་ལུང་འདི་ཡིན་རྒྱུ་དེ་མདོ་དང་སྔགས་གཉིས་ཀྱི་ནང་ནས་མདོ་ཡི་ཁོངས་སུ་གཏོགས་པ་རེད། མདོ་ཡི་ཁོངས་སུ་གཏོགས་པ་རེད་དེ། དེ་འདྲའི་གི་མདོ་དེའི་ནང་དུ་དེའི་མཇུག་ཐོག་ལ་དེ་ནས་གསང་སྔགས་ཀྱི་ཆོས་འཁོར་དེ་བསྐོར་གྱི་ཡོད་པའི་གི་ས་བོན་དེ་དེ་ནང་ལ་བཞག་ཡོད་རེད་གསུངས་རེད། གསང་སྔགས་ཀྱི་ཆོས་འཁོར་བསྐོར་ཡོང་གི་ཡོད་པའི་ས་བོན་དེ་ག་འདྲ་བྱས་ནས་ཆགས་ཡོང་གི་རེད་ཟེར་ཡོང་དུས་ཙང་ནས། ད་འོག་མིན་གྱི་གནས་ལ་མངོན་པར་རྫོགས་པར་སངས་རྒྱས་པ་ཟེར་ཡ་དང་། ད་དེ་ཚོའི་གི་གྲས་དེ་མང་ཆེ་ཤོས་ཞིབ་ཕྲ་རྒྱས་བཤད་འདྲ་བོ་དེ་གསང་སྔགས་ཀྱི་སྐབས་ལ་ཡོང་ཡོང་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས་ད་ལྟ་དེ་ནས་ལང་ཀར་གཤེགས་པའི་མདོ་ནང་ལ་སངས་རྒྱས་ཐམས་ཅད་དེ་དངོས་གནས་སངས་རྒྱས་ས་ངོ་མ་དེ་འོག་མིན་གྱི་གནས་རེད། ཡིན་ན་ཡང་དེ་ནས་ཅིག་འཛམ་བུ་གླིང་ལ་སྤྲུལ་པ་ལྟ་བུ་ཚུལ་གྱི་སྒོ་ནས་སངས་རྒྱས་པ་རེད་ཟེར་ནས། ད་འོག་མིན་གྱི་གནས་ལ་སངས་རྒྱས་པའི་གི་ཚུལ་མདོར་བསྡུས་ཅིག་གསུངས་པ་རེད་མ་གཏོགས་པས། དེ་ནས་ཅིག་འོག་མིན་གྱི་གནས་ཟེར་ཡ་དེ་ཞིབ་ཕྲ་བྱས་ནས་གསུང་ཡ་དང་། འོག་མིན་གྱི་གནས་ཀྱི་སྟོན་པའི་གི་དེ་ནས་ཅིག་མཚན་ཉིད་ཞིབ་ཕྲ་བྱས་ནས་གསུངས་བཞག་པ་དང་། འོག་མིན་གྱི་གནས་ཀྱི་དེ་ནས་འཁོར་འདུས་པ་གི་སྐོར་ཞིབ་ཕྲ་བྱས་ནས་གསུངས་བཞག་པ་འདྲ་བོ་དེ་ཕལ་ཆེར་དེ་ནས་མདོ་སྡེ་ནང་ལ་ཡོད་མ་རེད་གསུངས་པ། དེ་ནི་གསང་སྔགས་ཀྱི་སྐབས་སུ་རྒྱས་པར་བཤད་ཡོང་གི་ཡོད་རེད། དེ་བྱས་ནས་གསང་སྔགས་ཀྱི་ཆོས་འཁོར་བསྐོར་བའི་གི་དེ་ནས་བསྐོར་ཡག་གི་རྨང་གཞི་གི་ས་བོན་འདྲ་བོ་དེ་ད་ལྟ་འདི་མདོ་སྡེ་ལང་ཀར་གཤེགས་པའི་ནང་དུ་ཡོད་བསྡད་པ་དེ་རེད་འདོད་ཡོད་རེད། འོ་ད་དེ་བྱེད་དུས་ཙང་ནས་དེ་ནས་ད་དེ་ཚོ་ལ་མར་བསམ་བློ་བཏང་ཡོང་དུས། དེ་ནས་ཕྱི་མའི་ཟབ་མོ་སྔ་མ་སྔ་མ་ལ་གནས་པ་བཞེད་དོ་ཟེར་ཡ། ད་དེ་འདྲའི་སྒོ་ནས་ང་ཚོ་མར་དེ་ནས་གཏན་ལ་ཕབ་དགོས་ཀྱི་ཡོད་ས་རེད། འོ་དེ་འདྲ་གཅིག་རེད། འོ་ཡ། ད་འདི་ནས་མར་དེ་ནས་མདོར་གསུངས་བདུན་པ་དེ་རེད། འཁོར་ལོ་གསུམ་ནི་གནས་དང་དུས་དང་ལ་སོགས་པའི་ཁྱད་པར་གྱིས་འབྱེད་པར་འདོད་པ་ཡིན་མོད་ཀྱི། འདིར་ནི་མདོ་དང་དོན་གྱི་གནད་ཀྱིས་འཁོར་ལོ་གསུམ་དུ་ངེས་པར་བཞེད་དོ་ཟེར་ཡ་ད་དེ་གསུངས་རེད། ད་དེ་གསུངས་ཡོང་དུས་ཙང་ནས། དེ་ནས་ད་ཆོས་འཁོར་རྣམ་པ་གསུམ་དུ་གྲངས་ངེས་བཤད་པ་རེད་ད། ཆོས་འཁོར་རྣམ་པ་གསུམ་ཟེར་ཡ་དེ་ག་འདྲ་ཅིག་གི་ཐོག་ནས་དེ་ནས་བཤད་པ་རེད་ཟེར་ཡོང་དུས། དེ་ནས་ད་འདི་ལ་དེ་ནས་བཞེད་སྟངས་དེ་ལ་གནས་ཀྱི་སྒོ་ནས་གྲངས་ངེས་པ་རེད་གསུང་ཡ་གཅིག་ཡོང་གི་ཡོད་རེད། དཔེར་ན་དེ་ནས་གནས་ཝཱ་ར་ཎ་སི་ལ་གསུངས་པ་དེ་འཁོར་ལོ་དང་པོ། བྱ་རྒོད་ཕུང་པོ་རི་བོ་སོགས་སུ་གསུངས་པ་དེ་འཁོར་ལོ་གཉིས་པ། རྩྭ་མཆོག་གྲོང་ལ་སོགས་པ་གསུངས་པ་དེ་འཁོར་ལོ་གསུམ་པ་ཟེར་ནས། འོ་དེ་ནས་གནས་ཀྱི་སྒོ་ནས་དེ་ནས་ཆོས་འཁོར་རྣམ་པ་གསུམ་ངེས་པ་རེད་གསུང་ཡ་འདྲ་བོ་དེ་འདྲ་གཅིག་ཡོང་གི་ཡོད་རེད། དེ་ནང་བཞིན་དུ་དུས་ཀྱི་སྒོ་ནས་དེ་ནས་ངེས་པ་རེད། ད་དུས་ཀྱི་སྒོ་ནས་ངེས་ཚུལ་དེ་ལ་ད་ལྟ་ཀུན་མཁྱེན་བུ་སྟོན་རིན་པོ་ཆེ་གིས་དེ་ནས་ཆོས་འབྱུང་ཡོད་པ། བུ་སྟོན་ཆོས་འབྱུང་དེ་ནང་འདི་གསུངས་འདུག་ཆོས་འཁོར་རྣམ་པ་གསུམ་པོ་དེ་དང་པོར་བསྐོར་བ་བདེན་བཞི། བར་དུ་བསྐོར་བ་མཚན་ཉིད་མེད་པ། ཐ་མར་བསྐོར་བ་དེ་ནི་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་རེད། དེ་ཡིན་དུས་ཆོས་འཁོར་རྣམ་པ་གསུམ་པོ་དེ་ཐོག་མཐའ་བར་གསུམ་བྱས་ནས་དུས་ལ་སྦྱར་ནས་གསུངས་ཡོང་བ་དེ་འདྲ་གཅིག་ཡོང་གི་ཡོད་རེད། དེ་ནས་ང་ཚོ་དགོངས་གཅིག་གི་ད་ཅིག་མཁས་པ་སྤྱི་བཤད་ཀྱི་ནང་ལ་གསུང་ཚུལ་འདྲ་བོ་བྱས་ཡོང་དུས་ཙང་ནས། དེ་ནས་དུས་ཚོད་ཟེར་ཡ་དེ་ལོ་ཚད་ལ་སྦྱར་གྱི་འདུག་བ། དཔེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས། ལོ་6་དང་ཟླ་བ་11་གི་རིང་ལ་གསུངས་བཞག་པ་དེ་ཆོས་འཁོར་དང་པོ་རེད། ལོ་6་དང་ཟླ་བ་11་གི་རིང་ལ་གསུངས་བཞག་པ་དེ་དེ་ནི་ཆོས་འཁོར་དང་པོ་བྱས། དེའི་རྗེས་སུ་དེ་ནས་ལོ་17་ཙམ་ལ་གསུངས་བཞག་པ་དེ་ལ་འཁོར་ལོ་བར་པ། དེ་ནས་དེའི་རྗེས་སུ་ལོ་20་ཙམ་ལ་གསུངས་བཞག་པ་དེ་ལ་དེ་ནི་ཆོས་འཁོར་གསུམ་པ་དེ་འདྲ་ཞིག་བཤད་དགོས་རེད་ཟེར་ནས། དེ་ནས་ཅིག་ཆོས་འཁོར་རྣམ་པ་གསུམ་པོ་དེ་ལོ་ཚད་ཀྱི་ཐོག་ནས་ཕར་སྦྱར་ནས་དེ་ནས་གསུང་ཡ་གཅིག་ཡོང་གི་ཡོད་རེད། དེ་ནས་ཡང་ཁ་ཤས་ཀྱིས་གསུངས་ཡོང་དུས་ཆོས་འཁོར་རྣམ་པ་གསུམ་པོ་དེ་འཁོར་གྱི་ཐོག་ནས་དེ་ནས་གྲངས་ངེས་པ་རེད། དཔེར་ན་སངས་རྒྱས་ཀྱི་འཁོར་དེ་ལ་ཉན་རང་ཐེག་པ་དམན་པའི་གི་རིགས་གཅིག་དང་། ཐེག་པ་ཆེན་པོ་དང་། དེ་ནས་ཐེག་པ་ཐུན་མོང་བ་ཟེར་ནས་དེ་འདྲ་གསུམ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་ཉན་རང་གི་རིགས་ཅན་འདུལ་བར་བྱ་བའི་ཆེད་དུ་ཆོས་འཁོར་དང་པོ། དེ་ནས་ཐེག་ཆེན་འདུལ་བར་བྱ་བའི་ཆེད་དུ་ཆོས་འཁོར་གཉིས་པ། ཐེག་པ་ཐུན་མོང་བ་འདུལ་བར་བྱ་བའི་ཆེད་དུ་དེ་ནས་འཁོར་ལོ་གསུམ་པ་དེ་འདྲ་ཅིག་རེད་དེ་ཡོད་རེད། དེ་བྱས་ནས་འཁོར་གྱི་ཐོག་ནས་དེ་ནས་ཆོས་འཁོར་རྣམ་པ་གསུམ་དུ་གྲངས་ངེས་ཟེར་ན། ད་དེ་འདྲ་ཅིག་འབྱེད་པར་འདོད་པ་ཡིན་མོད་ཅེས་གསུངས་རེད། ད་འདིར་ད་དེ་གནས་ཀྱི་སྒོ་ནས་འབྱེད་མི་ཐུབ་གསུངས་འདུག་ད་འདི་གནས་ཀྱི་སྒོ་ནས་འབྱེད་ཐུབ་མ་རེད་གསུངས་ཡང་། འདི་ལ་ང་ཚོ་འདི་ཅིག་བསམ་བློ་བཏང་དགོས་ས་རེད། དཔེར་ན་ཐེག་པ་ཆེན་པོའི་གི་མདོ་དང་། རྒྱུད་སྡེ་གི་དེ་ནི་གླེང་གཞི་ལ་སོགས་པ་གི་སྒོ་ནས་དེ་ནི་འཇིག་རྟེན་གསུམ་མགོན་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ད་ལྟ་ང་ཚོ་འདི་འོང་སྐལ་གྱི་ཞུས་ལན་ད་དེ་ཚོ་ཡང་ང་ཚོ་གཟིགས་དགོས་འདུག་བ། འོང་སྐལ་ཞུས་ལན་དེ་ད་ལྟ་འཇིག་རྟེན་གསུམ་མགོན་བཀའ་འབུམ་ང་ཚོ་དེབ་གཟུགས་ད་ན་ནིང་ཕུལ་རེད་བ། དེ་དེབ་གཟུགས་ནང་གཟིགས་ད། འདི་ཕལ་ཆེར་དང་པོ་ནང་ལ་རེད། འཇིག་རྟེན་གསུམ་མགོན་གྱི་བཀའ་འབུམ་ནང་གི་ཆོས་ཚན་106་དེ་རེད། ཆོས་ཚན་106་དེ་འོང་སྐལ་ཞུས་ལན་དེ་རེད། དེ་ཆོས་འཁོར་གསུམ་གྱི་སྐོར་ལ་རེད། དེ་ནས་དེའི་འོང་སྐལ་ཞུས་ལན་གྱི་ཆོས་འཁོར་གསུམ་གྱི་སྐོར་ལ་འདི་གསུངས་ཡོང་གི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་ལ་རིམ་པ་རྣམ་པ་གསུམ་དུ་ངེས་ཀྱི་རེད་ཟེར་ཡ་དེ་གནས་ཀྱི་སྒོ་ནས་ངེས་ཀྱི་མ་རེད། དུས་ཀྱི་སྒོ་ནས་ངེས་ཀྱི་མ་རེད་ཟེར། འོ་ན་ག་འདྲ་རེད་ཟེར་ན། གནས་ཀྱི་སྒོ་ནས་མི་ངེས་པའི་རྒྱུ་མཚན་དེ། ད་ལྟ་འདི་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་ཡོང་དུས་ཙང་ནས། དེའི་སངས་རྒྱས་པའི་སྐབས་ལ་ད་གདུལ་བྱ་ཐུན་མོང་གི་ངོ་ལ་ཆོས་འཁོར་མ་བསྐོར་ནས་ཉི་མ་49་ཙམ་ཞིག་བཞུགས་རེད་གསུང་གི་ཡོད་རེད་བ། རེད་དེ་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་དེ་ནས་གང་ཟག་གི་དབང་དུ་བྱས་ཡོང་དུས་ཙང་ནས་དེ་ནས་འོག་མིན་གྱི་གནས་ལ་ཕེབས་ནས་དེ་ནས་རྒྱུད་དེ་ཉིད་བསྡུས་པ་ཟེར་ཡ་ད་དེ་འདྲ་གསུངས་རེད་གསུང་གི་འདུག་བ། དེ་དང་། དེ་ནང་བཞིན་དུ་དེ་ནས་ད་ལྟ་འདི་ཐུན་མོང་མ་ཡིན་པའི་གདུལ་བྱའི་ངོ་ལ་རྡོ་རྗེ་རྣམ་འཇོམས་དེ་ཡང་རྡོ་རྗེ་གདན་ལ་བཞུགས་བསྡད་པའི་སྐབས་སུ་དེ་ནས་གསུངས་པ་རེད། འོ་ད་དེ་འདྲ་གསུངས་ཡོང་གི་འདུག་བ། དེ་བྱས་ནས་དེ་ནས། རྡོ་རྗེ་གདན་དུ་རྡོ་རྗེ་རྣམ་འཇོམས་དང་། དེ་ཉིད་དུ་ནི་སངས་རྒྱས་ཕར་ཕྱིན་ཏེ། རི་རབ་རྩེ་མོ་ཆུ་ནང་ལེའུ་གསུངས། ཚད་མེད་གནས་སུ་མི་ཟད་གཏེར་མཆོག་གསུངས་ཟེར། ད་དེ་འདྲ་བྱས་ཡོང་དུས་སངས་རྒྱས་རྡོ་རྗེ་གདན་ལ་བཞུགས་ནས་ཝཱ་ར་ཎ་སི་མ་ཕེབས་པའི་སྔོན་ལ་ཡང་གསང་སྔགས་ཀྱི་རྒྱུད་སྡེ་མང་པོ་ཅིག་དེ་ནས་གསུངས་ཚར་ཡོད་རེད། དེ་ནང་བཞིན་རྡོ་རྗེ་གདན་ལ་ཚུར་ཕེབས་ཚར་བའི་རྗེས་ལ་ཡང་གཙོ་བོ་བདེན་བཞིའི་ཆོས་འཁོར་དེ་ཐུབ་པ་ཐུན་མོང་ལ་གསུངས་རེད་དེ། ད་དུང་དེ་མ་ཡིན་པའི་གི་གསང་སྔགས་ཀྱི་ཆོས་འཁོར་ཡང་མང་པོ་གསུངས་ཡོད་རེད། དེ་ནས་མཐའ་མ་དེ་ནས་དགོངས་པ་མྱ་ངན་ལས་འདའ་ཁ་ལ་མ་དེ་འདྲ་ལ་ཡང་དེ་ནས་ད་ལྟ་འདི་བདེན་བཞིའི་གི་སྐོར་དེ་འདྲའི་འཁོར་ལོ་དང་པོ་གི་བརྗོད་བྱ་གཙོ་བོ་བྱས་ནས་དེ་ནས་གསུངས་པ་དེ་འདྲ་ཡང་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་འཁོར་ལོ་གསུམ་ཟེར་ཡ་དེ་གནས་ཀྱི་ཐོག་ནས་དེ་ནས་བཞག་ཡ་དེ་འདྲ་ཅིག་ཡོང་གི་མ་རེད་གསུང་ཡ་འདྲ་བོ་དང་། ད་དེ་ནས་དུས་ཚོད་ཀྱི་ཐོག་ནས་ཡང་བཞག་ཡ་ཡོང་གི་མ་རེད། ད་དེ་ཚོ་ཤུགས་ལ་རྟོགས་འགྲོ་གི་ཡོད་རེད། འོ་ད་དེ་འདྲ་བྱེད་དུས་ཙང་ནས་གནས་དང་དུས་དང་དེ་ནས་འཁོར་ལོ་སོགས་པའི་བར་ནས་ཁྱད་པར་མི་ཕྱེད་གསུངས་པ་རེད། ད་ད་ལྟ་ང་ཚོ་དེ་ནས་འཁོར་ལོ་གསུམ་པོ་དེ་ག་རེའི་སྒོ་ནས་ཁྱད་པར་ཤེས་དགོས་ཟེར་ན། འདིར་ནི་མདོ་དང་དོན་གྱི་གནད་ཀྱིས་འཁོར་ལོ་གསུམ་དུ་ངེས་པར་བཞེད་དོ། ད་དེ་ཡིན་དུས་ཙང་ནས་མདོ་གི་ཐོག་ནས་བསམ་བློ་ཅིག་བཏང་ཡོང་དུས་ཆོས་འཁོར་གསུམ་དུ་ངེས་ཀྱི་རེད། ཆོས་འཁོར་བཞི་ཟེར་ཡ་ཅིག་ཡོད་མ་རེད། དེ་ནས་དོན་གྱི་ཆ་ནས་བསམ་བློ་བཏང་ཡོང་བའི་ཚེ་ན་ཡང་ཆོས་འཁོར་བཞི་ཟེར་ཡ་ཅིག་དགོས་ཡ་ཡོད་མ་རེད། ཆོས་འཁོར་གསུམ་དུ་ངེས་ཀྱི་རེད་ཟེར་ནས་འདི་ནས་མདོ་དང་ཟེར་ཡ་དེ་དང་དོན་གྱི་གནད་ཟེར་ཡ་ད་དེ་གཉིས་རྒྱུ་མཚན་རེད། འདི་མདོ་དང་ཟེར་ཡ་འདི་ལ་ད་ང་ཚོ་སྤྱི་བཏང་ཕར་ཅིག་ཞིབ་གཟིགས་གནང་དང་། མདོ་སོ་སོ་བ་ལ་བརྟེན་ནས་ཆོས་འཁོར་གསུམ་དུ་ངེས་པ་གཅིག་དང་། མདོ་གཅིག་ལ་བརྟེན་ནས་ཆོས་འཁོར་གསུམ་དུ་ངེས་པ། ད་ནམ་རྒྱུན་ངས་དེ་འདྲ་ཞིག་བཤད་ཀྱི་ཡོད། ད་དེ་ཁྱེད་རྣམ་པས་འགྲིག་འདུག་དང་མི་འདུག་ཁྱོད་རང་གཟིགས་རོགས། མདོ་སོ་སོ་བ་ལ་བརྟེན་ནས་ཆོས་འཁོར་གསུམ་དུ་བཞག་པ་གཅིག་དང་། མདོ་གཅིག་ལ་བརྟེན་ནས་ཆོས་འཁོར་གསུམ་དུ་བཞག་པ། མདོ་སོ་སོ་བ་ལ་བརྟེན་ནས་ཆོས་འཁོར་གསུམ་དུ་བཞག་པ་ཟེར་ཡོང་དུས་ཙང་ནས། ད་ང་ཚོ་ག་རེ་བལྟ་དགོས་རེད་ཟེར་ན། ད་ལྟ་འདི། བཀའ་འགྱུར་གྱི་ནང་གི་ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་བའི་མདོ་ཟེར་མདོ་གཅིག་ཡོད་རེད། དེ་དེ་ནས་བཀའ་འགྱུར་གྱི་པོ་ཏི་34་རེད་བ། ཤོག་གུ་182། མདུན་ཕྱོགས་ཀྱི་དེ་ནས་ཡིག་ཕྲེང་བཞི་པ། དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་སངས་རྒྱས་ཀྱི་དེ་ནས་འཁོར་ཀོའུ་འདི་ན་ལ། དེ་ནས་བདེན་པ་བཞི་གི་ཆོས་ཀྱི་འཁོར་ལོ་དེ་བསྐོར་ཡོང་དུས་ཙང་ནས། དེ་ནས་ཀོའུ་འདི་ན་གི་རྡུལ་སྤངས་དྲི་མ་སྤངས། ད་གང་ལྟར་ཟག་པ་མེད་པའི་ཡེ་ཤེས་མངོན་དུ་བྱས་སོང་བ་རེད། ཟག་པ་མེད་པའི་ཡེ་ཤེས་མངོན་དུ་བྱས་ནས། ད་ལྟ་མངོན་པ་མཛོད་ཀྱི་སྐབས་འདྲ་བྱས་ནས་ཆོས་ཀྱི་འཁོར་ལོ་མཐོང་བའི་ལམ་ཟེར་ཡོང་དུས་ཙང་ནས། འཕགས་ལྔ་སྡེ་བཟང་པོ་ལ་མཐོང་ལམ་རྒྱུད་ལ་སྐྱེས་གསུངས་དུས་ཙང་ནས། དེ་ནས་ཆོས་འཁོར་དེ་མཐོང་ལམ་ཡིན་གསུང་གི་ཡོད་བ། འོ་ད་དེ་འདྲ་བྱས་ཡོང་དུས་གང་ལྟར་དེའི་ཁ་ཐུག་དེ་ན། དེ་ནས་ས་ཡི་ལྷ། ད་ས་ཡི་ལྷ་ཟེར་ཡོང་དུས་ཙང་ནས་ཡང་རྒྱལ་ཆེན་རིགས་བཞི་ལ་སོགས་པ་ཡང་མཐོན་པོ་དེ་ཚོ་མ་ཡིན་པ། དེའི་འོག་ན་གནས་པའི་ལྷ་དེ་འདྲས་ཀྱིས། འོ་ད་སྔོན་དེ་ནས་འཇིག་རྟེན་གྱི་ཁམས་འདི་ལ། བྲམ་ཟེ་དང་དགེ་སྦྱོང་ལ་སོགས་པ་སུ་གཅིག་གིས་བསྐོར་མ་མྱོང་བའི་གི། དེ་ནི་དཔེ་ཆོས་ཀྱི་འཁོར་ལོ་ངོ་མཚར་རྨད་དུ་བྱུང་བ་ཅིག་ད་སྟོན་པ་བཅོམ་ལྡན་འདས་ཀྱིས་བསྐོར་སོང་ཟེར་ན། ད་དེ་འདྲའི་གི་དེ་ནི་ཆེ་བ་བརྗོད་ཡོང་གི་འདུག་བ། ད་དེ་ནི་མ་མདོ་དེ་གཟིགས་དང་། དེའི་ནང་ནས་ང་ཚོ་ནམ་རྒྱུན་ཅིག་རྒྱལ་ཆེན་རིགས་བཞིའི་ལྷ་གིས་དེ་འདྲའི་ལབ་རེད་ཟེར་ཡ་ཅིག་མ་གཏོགས། དགོངས་གཅིག་འགྲེལ་བ་དེ་ནི་གསུངས་མི་འདུག་དེ་ཡིན་ན་དེ་ན་ཞིབ་ཕྲ་བྱས་ནས་གཟིགས་དང་། འདོད་ཁམས་ཀྱི་ལྷ་ཚང་མས་དེ་འདྲ་ཞིག་བརྒྱབ་འདུག་བ། དེ་འདི་བསྟོད་པ་བརྗོད་འདུག་བ། ས་ལྷའི་གི་ལྷ་དེ་ཚོ་གིས་དེ་འདྲ་བྱས་ནས་བསྟོད་ཡོང་དུས་ཙང་ནས། དེ་རྒྱལ་ཆེན་རིགས་བཞི་གི་ལྷ་གིས་གོ། རྒྱལ་ཆེན་རིགས་བཞི་གི་ལྷ་གིས་གོ་ནས། འོ་རྒྱལ་ཆེན་རིགས་བཞི་གི་ལྷ་གིས་ཡང་འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་དེ་ནས་སུ་གཅིག་གིས་བསྐོར་མ་ཐུབ་པའི་ཆོས་ཀྱི་འཁོར་ལོ་དང་པོ་བསྐོར་སོང་ཟེར་ལབ། དེ་ལབ་ཡོང་དུས་ཙང་ནས་དེའི་སྐད་དེ་33་གི་ལྷ་ཡིས་གོ། དེ་ནས་33་གི་ལྷ་ཡིས་ཡང་དེ་ནང་བཞིན་མངོན་པར་གཟེངས་བསྟོད། དེའི་སྐད་དེ་དེ་ནས་མཚན་མ་གི་ལྷ་ཡིས་གོ། མཚན་མས་མངོན་པར་བསྟོད། དེ་ནས་33་མཚན་མ་དགའ་ལྡན་གྱིས་གོ། དགའ་ལྡན་གྱིས་མངོན་པར་བསྟོད། འཕྲུལ་དགའ་གིས་གོ། འཕྲུལ་དགས་མངོན་པར་བསྟོད། གཞན་འཕྲུལ་དབང་བྱེད་ཀྱི་ལྷ་ཡིས་གོ། གཞན་འཕྲུལ་དབང་བྱེད་ཀྱི་ལྷ་ཡིས་དེ་ནས་ནམ་མཁའ་ནས་སྒྲ་དེ་འདྲ་ཞིག་བསྒྲགས་ཡོང་གི་ཡོད་རེད། དེ་ནི་འདོད་ཁམས་ཀྱི་ལྷ་དེ་ཚོ་གིས་ཆོས་ཀྱི་འཁོར་ལོ་དང་པོ་བསྐོར་རོ་ཟེར་ནས། འོ་ད་དེ་འདྲ་བྱས་ནས་དེ་ནས་ད་ལྟ་འདི་མདོ་དེ་ན་གསུངས་བཞག་པ་རེད། དེ་བྱས་ནས་འཇིག་རྟེན་གསུམ་མགོན་གྱིས་མདོ་ཡི་དོན་གྱི་འཁོར་ལོ་གསུམ་དུ་ངེས་ཀྱི་རེད་ཟེར་དུས་ཙང་ནས། མདོ་དེའི་ནང་ནས་ཆོས་འཁོར་དང་པོ་བསྐོར་ཡོད་པ་གསུངས་ཡོང་གི་འདུག་བ། མདོ་གཅིག་བྱས། ད་དེ་ནས་མདོ་གཉིས་པ་ཤེར་ཕྱིན་གྱི་མདོ་གསུངས་ཡོང་བའི་སྐབས་སུ། ད་ཁྱེད་རྣམ་པས་ཡང་འདི་ཟེར་ཡ་ཤེར་ཕྱིན་གྱི་དེ་ནས་འབུམ་པོ་ཏི་དེ་ནས་ལྟ་བ། ཤོག་གུ་དེ་ནས་21། ད་ལྟ་འདི་པོ་ཏི་21། ཤོག་གུ་339། རྒྱབ་ལོགས་ཀྱི་དེ་ནས་ཡིག་ཕྲེང་གཉིས་པ། ད་དེའི་ནང་ནས་མ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་ད་ གཉིས་པ་དེ་འདྲ་བསྐོར་ཡོང་གི་ཡོད་རེད། གཉིས་པ་བསྐོར་ཡོང་དུས་ཙང་ནས་དེ་ནི་གཙོ་བོ་ལྷ་ཡི་བུ་སྟོང་ཕྲག་དེ་འདྲ་དེ་ནི་ནམ་མཁའ་ལ་འཁོར་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཅིག་སྔོན་འཇིག་རྟེན་གྱི་ཁམས་ད་དེའི་ལྷ་ཡི་བུ་ཟེར་ཡ་དེ་ང་ཚོ་དགོངས་གཅིག་འགྲེལ་བ་ཁག་གི་ནང་ལ་དེ་ནི་གནས་གཙང་མ་རིས་ཀྱི་ལྷ་རེད་གསུངས་འདུག་གཟུགས་ཁམས་ཀྱི་ལྷ་རེད། གཟུགས་ཁམས་ཀྱི་ལྷ་དེ་ཚོ་གིས་འོ་ད་སྔོན་འཇིག་རྟེན་གྱི་ཁམས་སུ་སུ་གཅིག་གིས་བསྐོར་མ་ཐུབ་པའི་གི་དེ་ནི་ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་སོང་ཟེར་ནས་དེ་ནི་ཆོས་འཁོར་གཉིས་པ་གི་མིང་བཏགས་མཁན་དེ་གཟུགས་ཁམས་ཀྱི་ལྷ་གི་མིང་དེ་འདྲ་བཏགས་ནང་བཞིན་རེད་གསུངས་འདུག་དེ་འདི་མདོ་སོ་སོར་འདུག་སྟེ། ད་དེ་ནང་བཞིན་དུ་དེ་ནས་ཆོས་འཁོར་གསུམ་པ་དེ་འདྲ་བསྐོར་ཡོང་དུས་ཙང་ནས་ད་ལྟ་ང་ཚོ་མདོ་སྡེ་དགོངས་འགྲེལ་རེད། མདོ་སྡེ་དགོངས་འགྲེལ་དེ་བཀའ་འགྱུར་པོ་ཏི་49་རེད། དེ་ནས་ཤོག་གུ་24་རེད། རྒྱབ་ལོགས་ཀྱི་ཡིག་ཕྲེང་ལྔ་པ་རེད། དེའི་ནང་ལ་དེ་ནས་དོན་དམ་ཡང་དག་འཕགས་ཀྱིས་ཞུས་པའི་ལེའུ་ཟེར་ནས་ད་མདོ་སྡེ་དགོངས་འགྲེལ་གྱི་ལེའུ་བདུན་པ་དེ་རེད་འདུག་དེ་བདུན་པའི་ནང་ལ་བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཀྱིས་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུས་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་དེ་ནས་ཝཱ་ར་ཎ་སི་ལ་དེ་ནས་བདེན་པ་བཞི་ལས་བརྩམས་པའི་གི་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ཡང་དྲང་བའི་དོན། རྩོད་པའི་གནས་སུ་གྱུར་པ། འོ་ད་དེ་ནས་ད་ལྟ་འདི་བླ་ན་ཡོད་པ་ལ་སོགས་པ་རེད། དེ་ནང་བཞིན་དུ་དེ་ནས་འཁོར་ལོ་བར་པ་བྱ་རྒོད་ཕུང་པོའི་རི་ལ་སོགས་པ་ལ་གསུངས་པ་དེ་ཡང་དྲང་བའི་དོན་རྩོད་པའི་གཞི་བླ་ན་ཡོད་པ། དེ་ནས་ཆོས་འཁོར་གསུམ་པ་བསྐོར་བ་དེ་ད་དཔེ་ངེས་པའི་དོན་བླ་ན་མེད་པ་རྩོད་པའི་གཞིར་མ་གྱུར་པ་རེད་ཟེར་ན་ད་ཆོས་འཁོར་གསུམ་གྱི་སྐད་ཆ་ཅིག་དེ་ན་རྡོག་རྡོག་བཤད་ཡོད་རེད། དེ་བྱས་ཡོང་དུས་ཙང་ནས་ད་དེ་མ་གཏོགས་ཆོས་འཁོར་བཞི་པ་དེ་ཡང་བླ་ན་ཡོད་པ་མེད་པ་ལ་སོགས་པ་གང་ཡང་སྐད་ཆ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་འདི་མདོ་གསུམ་དེ་ལ་བལྟ་ན། མདོ་སོ་སོ་བ་ལ་དེ་ནས་ཆོས་འཁོར་གསུམ་དུ་ངེས་འདུག་བ། ད་ཅི་དཔེར་ན་ཆོས་ཀྱི་འཁོར་ལོ་བསྟན་པའི་གི་མདོ་དེ་དང་། ཤེར་ཕྱིན་གྱི་འབུམ་ལྟ་བའི་ནང་གསུངས་པ་དེ་དང་མདོ་སྡེ་དགོངས་འགྲེལ་ནང་གསུངས་པའི་མདོ་གསུམ་ལ་བལྟས་ན་ཆོས་འཁོར་རྣམ་པ་གསུམ་དུ་ངེས་པ་རེད། དེ་མདོ་སོ་སོ་བ་ལ་བལྟས་ན་ཆོས་འཁོར་གསུམ་དུ་ངེས་པ་རེད། ཡང་ན་མདོ་ཡི་དོན་ཟེར་མདོ་གཅིག་ལ་འགྲེལ་ན་འགྲིག་རེད། མདོ་སྡེ་དགོངས་འགྲེལ་གཅིག་པུ་ལ་བསམ་བཏང་ཡིན་ན་འགྲིག་རེད་ད། མདོ་སྡེ་དགོངས་འགྲེལ་གཅིག་པུ་དེ་ནང་ལ་ཆོས་འཁོར་དང་པོ་བསྐོར་བ་དེ་ཡང་དཔེ་བླ་ན་ཡོད་པ་རེད་ཟེར་ན་དང་པོ་གི་མིང་དེ་སླེབས་ཡོང་གི་འདུག་ཆོས་འཁོར་གཉིས་པར་བསྐོར་བ་དེ་ཡང་བླ་ན་ཡོད་པ་རེད་ཟེར་ན་ཆོས་འཁོར་གཉིས་པའི་གི་མཚན་དེ་སླེབས་ཡོང་གི་འདུག་ད་ཆོས་འཁོར་གསུམ་པ་བསྐོར་བ་དེ་བླ་ན་མེད་པ་རེད་ཟེར་དུས་ཆོས་འཁོར་གསུམ་པའི་གི་མཚན་དེ་སླེབས་ཡོང་གི་ཡོད་རེད། དེ་མ་གཏོགས་ཆོས་འཁོར་བཞི་པ་བསྐོར་བ་དེ་བླ་ན་ཡོད་མེད་སྐད་ཆ་གང་ཡང་ཡོད་མ་རེད། འོ་ད་དེ་འདྲ་ཡིན་ཙང་མདོ་སོ་སོ་བ་ལ་བརྟེན་ནས་ཆོས་འཁོར་གསུམ་དུ་ངེས་པ་དང་མདོ་གཅིག་ལ་བརྟེན་ནས་དེ་ནས་ཆོས་འཁོར་གསུམ་དུ་ངེས་པ་ཟེར། ད་མདོ་ཡི་དོན་གྱི་སྒོ་ནས་མདོ་ཡི་སྒོ་ནས་དེ་ནས་ཆོས་འཁོར་གསུམ་དུ་ངེས་པ་ཟེར་ད་དེ་བཤད་དགོས་ཡོད་ས་རེད། ད་དེ་ནས་དོན་གྱི་གནད་ཀྱི་འཁོར་ལོ་གསུམ་དུ་ངེས་པ་ཟེར་ཡ་འདི། དེ་ནས་ད་ལྟ་འདི་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱི་ཉི་སྣང་ནང་འདི་གསུངས་ཡོང་གི་འདུག་བདེན་བཞི་རྒྱུ་འབྲས་གཙོ་བོར་བྱས་ནས་སྟོན་པ་དེ་འཁོར་ལོ་དང་པོའི་གི་དོན། དེ་ནས་རྒྱུ་འབྲས་དེ་ཉིད་མཐའ་བྲལ་སྟོང་ཉིད་དུ་བསྟན་པ་དེ་འཁོར་ལོ་གཉིས་པའི་གི་དོན། སྟོང་ཉིད་དེའི་ངང་ནས་དེ་ནས་སངས་རྒྱས་ཀྱི་སྐུ་དང་ཡེ་ཤེས་ལ་སོགས་པ་སྟོན་པ་དེ་འཁོར་ལོ་གསུམ་པའི་གི་དོན་རེད་གསུང་ཡང་འདྲ་བོ་དང་། འོ་དེ་ནང་བཞིན་དུ་དེ་ནས་ད་ལྟ་འདི་ད། རྒྱུ་འབྲས་སྟོང་ཉིད་དུ་འཇུག་པ་འཁོར་ལོ་དང་པོའི་གི་དོན། སྟོང་ཉིད་རྒྱུ་འབྲས་སུ་འཇུག་པ་འཁོར་ལོ་གཉིས་པའི་གི་དོན། དེ་གཉིས་གཉིས་མེད་དུ་བསྟན་པ་འཁོར་ལོ་གསུམ་པའི་གི་དོན་ཟེར་ད་དེ་འདྲ་ཞིག་གསུངས་འདུག་དེ་ཡིན་དུས་ཙང་ནས་འདི་དོན་གྱི་གནད་ཀྱི་འཁོར་ལོ་གསུམ་དུ་ངེས་ཀྱི་རེད་ཟེར་ཏེ་སྐད་ཆ་རྡོག་རྡོག་ཞུས་བཞག་པ་ཡིན་ན་ད་ཅི་སྒང་གི་ཆོས་འཁོར་རྣམ་གསུམ་འཁོར་གྱི་རྟོག་པས་ཕྱེ་ཟེར་ད་དེ་རེད་འདོད་ཡོད་རེད་དེ། ཆོས་འཁོར་རྣམ་པ་གསུམ་ག་རེ་བྱས་ནས་ངེས་པ་རེད་ཟེར་ན། གང་ཟག་གཅིག་འཇིག་རྟེན་པའི་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེ་བ་ནས་བཟུང་སྟེ། མཐར་ཐུག་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་བར་གྱི་ལམ་གྱི་ཉམས་ལེན་རིམ་པ་དེ་ལ། དེ་ནི་འཁོར་ལོ་དང་པོ་བདེན་བཞི་ཆོས་འཁོར་གྱི་བརྗོད་བྱའི་གི་དོན་དང་། འཁོར་ལོ་གཉིས་པ་མཚན་ཉིད་མེད་པའི་ཆོས་འཁོར་གྱི་བརྗོད་བྱའི་དོན་དང་། འཁོར་ལོ་གསུམ་པ་ལེགས་པར་རྣམ་པར་ཕྱེ་བའི་གི་ཆོས་འཁོར་གྱི་བརྗོད་བྱའི་དོན་རྣམ་པ་གསུམ་པོ་དེ་གང་ཟག་དེའི་རྒྱུད་ལ་སྐྱེ་ཐུབ་སོང་བ་ཡིན་ན་གང་ཟག་དེ་མི་གནས་པའི་མྱ་ངན་ལས་འདས་པའི་གོ་འཕང་ཐོབ་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་བརྗོད་བྱ་ཉམས་ལེན་གྱི་དོན་གྱི་ཐོག་ནས་ཡང་དེ་ནི་འཁོར་ལོ་རྣམ་པ་གསུམ་དུ་གྲངས་ངེས་པ་རེད་ཟེར་ནས་འོ་ད་དེ་འདྲ་བྱས་ནས་འགྲེལ་དགོས་ཀྱི་ཡོད་ས་རེད། འོ་ཡ། འཁོར་ལོ་གསུམ་དུ་ངེས་པར་བཞེད་དོ། འོ་ད་དེ་ན་བཞག་ན།